गाइस, तो अभी हम लोग यहाँ पे दोड्डा बिड्डा में पहुँच गया है। तो अभी यहाँ पे पार्किंग रास्ते से फ़िलहाल हम लोग जा रहे हैं। तो वहाँ पे एक छोटा सा टावर है, वहाँ से मैं आपको दिखाता हूँ व्यू। རི་གི་རྩེ་ལ་དོ་ཌ་བི་ཌ་སླེབས་སོང་ད། ཧོ་ཡི་དེ་ཊ་ཝར་འདྲ་ཞིག་འདུག། अच्छा है, घूमने का जगह सब भूल जाता है। ད་ང་ཚོ་དེ་དོ་ཌ་བི་ཌ་གི་རྩེ་སླེབས་ར། ཕ་གི་དེ་ཊ་ཝར་ཞིག་འདུག། ད་ཕ་གི་ཊ་ཝར་སྒང་ལ་འཛེགས་ནས་ལྟད་མོ་ལྟ་ཡ་རེད་ཤག། ང་ཚོ་ཕ་གིར་སྟོན་གོ། དོ་ཌ་བི་ཌ་སླེབས་རེད་ལབ་ཡིན་ད། गाडी पार्किंगच नाही इथे। व्यू ཚང་མ་འདི་ནས་ཕར་वो टेलीस्कोप तक। सो गाइस, अभी हम हैं यहाँ पे दोड्डा बिड्डा पे। दोड्डा का मतलब होता है यहाँ पे ना, ये बड़ा सा जो हाई बोलता है ना, तो बेट्टा बोलते हैं उसको। माउंटेन होता है ना जो बड़ा वाला सराउंडिंग का, तो इसको कहते हैं दोड्डा बिड्डा। तो अभी हम लोग यहाँ पे आए, दोड्डा बिड्डा के ऊपर ऊंचाई पे आए, तो यहाँ से हम आपको दिखाता है थोड़ा थोड़ा नज़ारा भी है। टेलीस्कोप करके, तो यहाँ के पूरा नज़ारा एक सही लग रहा है। तो हम ད་ང་ཚོ་དེ་དོ་ཌ་བི་ཌ་ལ་ད་སླེབས་སོང་། དོ་ཌ་བི་ཌ་ལབ་ན་ད་དམིགས་བསལ་ད་གང་ཡོད་མ་རེད། ཨ་ནི་འདིར་ད་ང་ཚོ་ཕ་གི་ལ་རི་གི་མཐའ་བསྐོར་བཞག་འདུག། དོ་ཌ་ལབ་ན་ཡང་ང་ཚོ་མཐོ་བོ་དེ་འདྲ་ལབ་ཀྱི་ཡོད། ཧའི་མཐོ་བོ་དེ་འདྲ་ལབ་ཀྱི་ཡོད་ར། བེ་ཊ་ལབ་ན་ད་རི་དེ་འདྲ་ལབ་ཀྱི་འདུག། ཨ་ནི་རི་མཐོ་བོ་ལབ་ཡ་ཅིག་ཡོད་ད། འོ་དེ་རེད། ད་རྡོག་རྡོག་འདི་རེད། འདི་ང་ཚོ་བིའུ་དེ་ཚང་མ་མཐོང་གི་འདུག། རི་མཐོ་བོ་དེ་འདྲ་འདུག། འོ་དེ་ལ་དོ་ཌ་བེ་ཊ་ལབ་ནས་ལབ་ཀྱི་འདུག་ར། ད་ས་ཆ་དམིགས་བསལ་ད་གང་མི་འདུག། ད་རི་རྡོག་རྡོག་འདྲ་ཞིག་འདུག། འདི་མ་ལྟ་ཡ་རེད་ཤག་དེ་མོ་ར། Lemon tea या मैडम जी। Thank you. Full hot हो गया? हाँ, फुल हॉट है। ಪರವಾಗಿಲ್ಲ. ད་དེ་ཊི་ཕེག་ཊི་རི་ཨིན་འདྲ་འདྲ་ཞིག་འདུག་དེ། ཨོ་ཁེ། ད་ང་ཚོ་དེ་ཊི་ཕེག་ཊི་རི་སླེབས་ཚར་ཡིན། ད་ང་ཚོ་འདི་ནས་ཨེན་ཊི་རི་བྱེད། འདི་ནས་ཡར་སྒང་ལ་ཁྲིད་འགྲོ་གི་ར། འདི་ལ་ཊི་ཀེཊ་གཏོར་དགོས་འདུག་ར། མི་རེར་སྒོར་མོ་30་30་རེད་ཤག། Video watch lasste. ཆག་དེ་འདྲ་ཟེར་གི་འདུག་ཨ་རེད། Coffee, coffee. ཀོ་ཧྥི་དེ་འདྲ་བཟོ་གི་ཡོད་ལབ་པ་རེད་དེ་ཁོང་ཚོ་ཡིས། 50 degrees Celsius in ball mill machine, and then cocoa bean is liquefied when grinded with heating. It is called mass. In conching of milk chocolate, 15 kilograms of conching, the chocolate is transferred to a melting tank and then kept at 50 degrees Celsius in liquid form milk. Dark and white chocolates are kept separate and then molded into shapes and sizes with flavors. Organic coffee རེད། དཔེ་ཡག་པོ་རེད། This is very nice coffee. This is chocolate. འདུག་ཟེར་བ་རེད་ཟེར་ད་ཀོ་ཧྥི་ཞིམ་མདོག་བཟོས་ཤག། ཅོག་ལེཊ་བཟོ་གི་འདུག་དེ་ལ། འདི་བཟོ་གི་འདུག་ཅོག་ལེཊ་དེ་ལ་ཆུ་བླུག་དགོས་ས་རེད། ཆུ་བླུག་ར་ག་རེད། ད་ཁོ་ལི་ཁུའིཌ་བཟོས་ཤག་དོ། འདི་འདྲ་བཟོས་ཡོད་ཅེས་འདི། ང་ཚོ་འདི་ཆ་ཡི་འདུག་ཞིམ་མདོག་ཁ། These pods are broken, fermented and sun-dried and shipped to the processing center. Chocolate is a preparation of roasting of cocoa bean, breaking the cocoa beans and winnowing the dust kernels, dust and particles, and further grinding to a liquid paste. Cocoa bean roasting, and then cocoa bean is liquefied when grinded with heating. It is called as cocoa mass. In conching of milk chocolate, 15 kilograms of cocoa mass, 15 Dark chocolate རེད་ད། powder. འདི་ག་རེ། ཅོག་ལེ་ཊི་བྷ་རའུན་ནམ་གྱི་འདི་ཤང་འདི་ལའིཊ་དོ། འདི་ཞིམ་པོ་འདུག་དེ་ཁ་སང་གི་ཟ་ཡིན། ཁ་སང་ཟ་རྒྱུ་འདི་ར། འདི་ཟ་ཡིན། 48 kilograms sugar, 22 kilograms ད་དེ་ཚང་མ་ཅོག་ལེ་ཊི་གི་བཟོ་གྲྭ་རེད་ཤག་དེ། ལཱ་སི་ཊི་ལ་ཨེ་འདྲ་བྱས་ནས་བཟོ་ལྟ་བཟོ་གི་འདུག་དེ་བཟོ་ལྟ་བཟོ་ས་དེ། གྲུ་བཞི་འདུག་ཨ། དེ་ནི་རེ་རེ་འདུག་གི་འདུག་དེ་ཅོག་ལེ་ཊི་རེ་ཌི་ཆགས་ས་འདུག་ 22 kilograms of milk powder, ཝའོ། butter, 30 kilograms. ཞིམ་མདོག་ཁ་ལ་ཅོག་ལེ་ཊི། 24 hours of conching, the chocolate is transferred to a melting tank and then kept at 50 degrees Celsius in milk. ག་རེ་ལ་སོ། ལི་ལི་ལི། ད་དེ་ཇ་རེད་ད་ཇ། དེ། ཇ་དེ་འདྲ་བཟོས་གོ་རེད་ད། ལོ་མ་རེད་ད། གང་ལ་ལོ་མ་ཅིག་ད་འོ་དེ་འདི་རེད་ད་ཇ་ག་ཅིག་ལོ་མ། ཡ་དེ། Of free radicals in the body that affects cells and molecules. Oolong tea. The initial process of oolong tea manufacture is withering, and then the leaves are steamed. The emperor's trip to China because of its Chinese taste. Thank you. ད་དེ་ཇ་ཞིག་བཏུང་འདོད་ར། ཁོ་ཚོ་གི་དེ་ཇ་དེ་མི་འདུག་ཊེ་སི་ཊི་བྱས་ལ་སྤྲད་ཀྱི་འདུག་ད་ཅི་བ་ལ་ཅོག་ལེ་ཊི་ཕེག་ཊི་རི་ལ་མི་འདུག་ཅོག་ལེ་ཊི་ཊེ་སི་ཊི་བྱས་ལ་སྤྲད་ཀྱི་འདུག་ད་ག་ནང་བཞིན་གྱི་དེ་ལ་ཇ་ཡ་ད་ག་རང་སྤྲད་ཀྱི་འདུག་ཇ་ཊེ་སི་ཊི་བྱས་ལ་མི་འདུག་ང་མ་ཀེ། ཇ་ག་འདྲ་འདུག་དོ་ཡ་ཇ་ཞིམ་པོ་ཞིམ་པོ་རག་གི་འདུག་ཇ་ཡོད་ཞིམ་པོ་ཟེར། ནམ་རྒྱུན་ང་ཇ་དགའ་བོ་མེད་ད་ར། ད་ལྟ་ཇ་བཏུང་ར་ཇ་བེད་ཁོར་ལོག་ག་རེད། ཇ་བཏུང་ཡིན་བསམ་བསམ་འགྲོ། ཇ་བ་དེ་ཡིན་ན་དགའ་བོ་མི་འོང་། ཇ་བཏུང་ཡིན་བསམ་བསམ་འགྲོ་གི་འདུག་ལེ། Enzymes, pigments, carbohydrates, minerals and volatiles, and the botanical name of this herb is called Camellia sinensis. Orthodox tea, the tea leaves were commercially manufactured in India in the year 1830. Since 1830, Orthodox tea མ་ཉམ་པོ་ཇ་དེ་འདྲ་བཟོས་ཡོད་ས་རེད་ད་དེ། ལག་པ་གི་རྡུང་གི་འདུག་དེ་ཇ་གང་འདྲ་དེ་འདྲ་ཞིག་བཟོས་ཡོད། Sorted through static electricity and further sorted to its shapes and sizes. Finally, ད་དེ་དེ་མ་ཚང་མ་དེ་ཇ་སྣ་ཁ་འདྲ་མ་འདྲ་འདུག་དེ། དེ་ཚང་མ་རེད་དེ། མ་ས་ལ་ཊི་འདྲ་བོ་དང་བྷི་ལེག་ཊི་དང་ཚང་མ་འདུག་ར་དེ། བོད་ཆེན་པོ་འདུག་གང་ཁོ་རང་ལ་བཟོ་གྲྭ་འདུག་ར་བ་ལ་ཁོ་ཚོ་གི་ཇ་བཙོང་ས་དང་ཚང་མ་ད་ག་རང་འདུག་ཇ་ཕ་ནས་ཉོས་ར། པེ་ཤ་དེ་ལ་སྤྲད། ཌི་ལི་ཝ་རི་དེ་ནས་བྱས། རིང་ཞུ་ཞིག་ད་དེ་རིང་། འགྲིག་འདུག་ཡ། ཁེའུ་དང་ནི། ཉོས་ད། དེ། ཅོག་ལེ་ཊི་སྣ་ཁ་འདྲ་མང་འདུག་ཊེ་སི་ཊི་ཊེ་སི་ཊི། ཅོག་ལེ་ཊི་ཡོད་གར་པོ་འདུག་ད། ལས་ཀ་བྱེད་དུས་ཟ་ཡ་རེད་ཤག་གཉིད་ཤོར་ས་མ་རེད་ད། གཉིད་ཁུག་ཡ་མ་རེད་ཤག་གར་པོ་ཡོད་འདུག་ནའིཊ་ཌིའུ་ཊི་དེ་འདྲས་ཟ་ཡ་ཡིན་ན་ད་དཔེ་ཡག་པོ་འདུག་ད། ཅོག་ལེ་ཊི་མཐོང་མྱོང་ཡོད་ད། ཀ་ལར་སེར་པོ་དེ་འདྲས། ཅོག་ལེ་ཊི་ཡ་མ་ཚ་པོ་དེ་འདུག་ཚོན་ཁྲ་མི་འདུག་པིང་ཀ་ལར་དེ་འདྲས་ད། གུ་ལ་པི་ཀ་ལར། ད་དེ་ཚང་མ་ཅོག་ལེ་ཊི་རེད་ཤག་ཁོང་ཚོ་ཕེག་ཊི་རི་དེ། Thanks for visiting us. རྫོགས་ཤག་ད། ཨོ་ཁེ། ད་ང་ཚོ་དེ་བོཊ་ཧའུ་སི་ལ་སླེབས་ཚར་ཡིན་ར། ད་བོཊ་ཧའུ་སི་ད་དེ་ལ་ཊི་ཀེ་ཊི་སི་ཊོར་ར། གྲུ་གཟིངས་རྐང་པ་སྐོར་བཏང་ཡ་ཇ་པེ་ཌལ་བོཊ། འོ་དེ་འདུག་ར། ཨ་ནི་ཕ་གི་ཡང་མ་ཤིན་ག་ཅིག་བོཊ་རེ་འདུག་ར། པེ་ཌལ་ག་ཅིག་བཏང་འོང་བསམ་སོང་ར། ང་ནི་པེ་ཌལ་བཏང་ཤེས་མེད་ཡ། ད་ལེ་ལོ་རང་། སའི་ཀལ་རྐང་པ་བཏང་སྐོར་ར་གཅིག་པོ་ར་སའི་ཀལ་འགྲོ་བཏང་ཡ་རང་། ཨོ་ཁེ། ཌའི་རེག་ཕར་འགྲོ་ཡ་རེད། ये लड़की मी तांग है। Pedal boat. Pedal boat कितना है? Two members. ཨ་ཙ་སི་ར་དེ། ད་ ད་དེ་མ་དེ་ཁོ་ལ་ཊི་ཀེ་ཊི་སྟེར། ཨ་ན་པེ་ཌལ་བོཊ་ཊི་ཀེ་ཊི། ཊི་ཀེ་ཊི། མི་གཉིས་བཏང་ཡ་རེད་ད་པེ་ཌལ་བོཊ། ये पहनना ज़रूरी है, सेफ्टी। बैठो, बैठो। Oh my goodness. ཨ་འདི་ཁ་ཐུག་འགྲོ་ཡ་ན་མི་འདི་པེ་ཌལ་མདུན་ལ་སྐོར་ཡ་རེད་ཤག་ཨ་ནི་རྒྱབ་ལ་རི་ཝར་སི་རྒྱག་ཡ་ན་བེག་ཝར་ཌི་སྐོར་ཡ་རེད་ཤག་ཨ་འདི་ཆུ་སྲིན་ཐུག་ན་ཁ་ཅན། ཞེ་ན་སོང་ནི་མ་ལ། ད་འགྲོ་དེ་ལ་ཡོད་དེ་སྙོམས་པ་འགྲོ། རྐང་པ་ཨེག་སར་སའིཛ་ཡག་པོ་རེད་འདུག་ད། འདི་སྐོར་ར་རྒྱག་ན། སོབ་སོབ་ཕྱིན། ད་འདི་ལ་བ་ར་སལ་མན་ཁཱན་གྱི་པིག་ཅར་ཤུ་ཊིང་བྱེད་ས་དེ། བྷ་གྱ་ཤྲི་དང་སལ་མན་ཁཱན། བོཊ་འདི་ནང་ལ་ཛ་ད་ཧོ་ཅིག་ད་ཡ། ད་ད་རིང་ཁྱོད་རང་སལ་མན་ཁཱན་རེད། ཨེ་ཁྱོད་རང་སལ་མན་ཁཱན་རེད་ང་བྷ་གྱ་ཤྲི། मारो, मुझे मारो, मारो। ད་རིང་ཉིན་མོ་དེ། ཨེ། ཨ་ཁྱིམ་བདག་ཧོ་དུ་ད། འོ་ལགས་སོ། རྣམ་པ་ཚོ་ད་ང་ཚོ་ནང་སླེབས་ཚར་ཡིན། ད་ད་རིང་གི་ད་ཨུ་ཊི་གི་ད་ཇ་དང་ཅོག་ལེཊ་གི་བཟོ་གྲྭ་འདི་ཚོ་ཚང་མ་ད་བརྙན་ཐུང་དེ་འདྲའི་འདྲ་བོ་ཆགས་སོང་། རྣམ་པ་ཚོ་ཚང་མ་སྤྲོ་བོ་ཡོད་རེ་བ་ཡོད་ཞུ་གི་ཡོད། ད་རྣམ་པ་ཚང་མ་ལོ་ནི་རྗེས་མ་གི་བརྙན་ཐུང་འདི་ལ་ཡང་བསྐྱར་དུ་མཇལ་གི་ཡང་རེ་བ་བྱེད་ཀྱི་ཡོད། ཚང་མ་ལོ་བཀྲ་ཤིས་བདེ་ལེགས།